ཕར་འགྲོ་གི་ཕོ་ཉ། འདི་ནི་ཀུན་ཁྱབ་འཕྲིན་སྦྱོར་ཁང་རེད། ཡ། ད་དེ་རིང་སྤྱི་ཟླ་དང་པོ་ཚེས་ལས་རེད། ད་ཟླ་བ་གཅིག་གི་མགོ་མ་རེད། འདི་ལོ་སར་ཟེར་ན་ལོ་སར་རེད་ད། བོད་ལུགས་ལོ་ཆེན་ཏག་ཏག་རེད་ད། མ་གཞི་སྐལ་བ་འདི་ལ་སྐད་ཤུགས་སུ་ཆེ། དུས་ཚོད་འདི་ལ་ཧམ་པ་སུ་ཆེ་ཟེར་བའི་དཔེ་ལྟར་དུ། དེང་སང་ད་ཁ་རྗེ་བདེ་མོའི་ཅི་བྱེད་ཆ་ལག་རིང་པོའི་སྐལ་མཉམ་འདྲ་རེད་ད། དེ་ཁོ་ངེད་གཉིས་ཀྱི་ཁ་ཤགས་འདི་འདྲ་ཡིན་ན། ཁ་འདུག་རྒྱུ་མེད་ནི་མི་བཤད་དགུ་བཤད་ཅི་མིན་ཏེ། ཁོ་ཚོར་བ་ཆེ་བའི་ཁ་ནས་ཤོར་རེ་ཡིན། ཡ། ད་མཚར་གཏམ་ཟེར་ན་མཚར་གཏམ་ཡིན། མཚར་གཏམ་སྣང་བ་སྤྲོ་སྐྱིད་ཡིན། དགོད་གཏམ་ཟེར་ན་དགོད་གཏམ་ཡིན། དགོད་གཏམ་ཁ་མཚར་རྩེད་མོ་ཡིན། ཁ་མཚར་རྩེད་མོ་ཡུལ་གྱི་རྒྱན། ཕོ་སྣང་ཆེན་སེམས་ལ་དེ་མི་དགའ། མ་དགའ་སོང་ན་ཅི་དགའ་ཅི་ཤོག་ཡ། ད་སྤྱིར་བཏང་དེ་རིང་ཁ་རྩང་གི་དུས་ཚོད་འདི་ལ་མཚོན་བཞག་ན། མི་ངོ་ཐང་ཆད་ཀྱི་རྒྱུ་རེད་ད། ཤ་གོང་ཐང་ཆད་ཀྱི་ཚེ་རེད་ད། དེ་ང་ལ་རྒྱུ་ཆེན་པོའི་ངོ་སོ་བསྟོད་ཀྱི་ཟེར་ན་ཅི་མེད་དེ། གཏམ་སྐད་ཆ་རྣ་བ་སུན་ཀྱི་ར་གང་ཤེས་ཀྱི་ཡོད་ཟེར་ན། ད་མཐོན་པོའི་མི་ལ་ངོ་སོ་བསྟོད་ལོ། དམའ་མོའི་མི་ལ་དམའ་འབེབས་ཟེར་ལོ། ཉེ་ཤག་པ་ལ་ཀོ་ཁ་བྱེད་ལོ། ཁྱིམ་མཚེས་པ་ལ་ཁ་མཆུ་གཏུག་ལོ། འགྲོ་མ་ཤེས་རྐང་སྣེ་རྡོ་ལ་ཐོགས་ལོ། བཤད་མ་ཤེས་ཚིག་སྣེ་བྱུག་ལ་ཐུག་ལོ། ཕུ་ནུ་ཕོ་རྒྱུག་གཏམ་ས་དེ་ཕུ་ནུ་ཡིན་ལོ། མདའ་ནས་མོ་རྒྱུག་བཤད་ས་དེ་མནའ་མ་ཡིན་ལོ། དྲིན་ཕ་མ་རྒན་གོག་ལས་མེད་ཡིན་ལོ། ཁ་མ་སྲི་རྒན་གསོ་ཁང་ལ་བརྒྱབ་ལོ། ཟས་སྦྲང་དཀར་རྩམ་པ་ཁ་ལ་ཟིལ་ལོ། ཁོ་མ་བདེ་སྐྱ་རྐང་སྙིང་ཧོས་བརྫིས་ལོ། ཕ་འབྲོག་པོ་འཚོ་བ་རྒྱབ་ལ་བསྐྱུར་ལོ། ཞིང་ཕྱི་མ་ཐམས་ཅད་སྤང་ལ་འགྱུར་ལོ། ཁ་སྐྱེ་མེད་པ་ནས་ཁ་ཡག་བྱེད་ལོ། ཁོ་གཡོ་སྒྱུ་ངན་པའི་རང་བཞིན་ཕུང་ལོ། བུ་མཁས་པ་ཚོགས་པའི་ནང་ལ་འཛོམས་ལོ། བློ་རིག་པ་མ་རྩེ་སོ་རེ་རྩེ་ལོ། ཁ་རྩེ་པོ་འདབ་མ་བྱུག་ལ་ཐུག་ལོ། བྱུག་ནག་པོ་འཁོར་ལོ་ཀོ་ཀོར་ཟེར་ལོ་སོགས། ད་གནམ་གྱི་སྐར་མ་དང་ས་ཡི་རྩི་ཤིང་འདྲ་གྲངས་མང་པོ་རེ་བཤད་རྒྱུ་གདའ་སྟེ། དེ་རིང་འདི་ནས་མི་བཤད་རྒྱུ་ཟེར། རེད། དེ་ནས་ད་སྤྱིར་བཏང་ངོ་ཆེན་མི་དེ་ངོ་སོ་བསྟོད་མི་མ་མང་རེད། ལས་ཀྱི་ལས་ཐམས་ཅད་དཀར་པོ་རེད། གཏམ་གྱི་བཤད་ཐམས་ཅད་བདེན་པ་རེད། ངོ་ཆུང་མི་དེ་ངོ་ཤེས་ཁ་བརྡ་ཉུང་ཉུང་རེད། ལས་དཀར་པོ་ཟེར་ན་ནག་པོ་རེད། གཏམ་བདེན་པ་བཤད་ན་རྫུན་མ་རེད། ངས་བཤད་རྒྱུ་ངོ་ཆེན་མི་ཡི་སྐད་ཆ་ཅི་མིན་ཏེ། ངོ་ཆུང་ང་ཡི་གནས་ལུགས་ཡིན་དུས། ངས་ཁྱོད་ལ་ལྐོག་ཀ་དང་རྫུན་གཏམ་བཤད་ལོ། ཁྱོས་ང་ལ་མགོ་སྐོར་དང་བསླུ་བྲིད་གཏོང་ལོ། རོགས་གཉིས་བར་ལ་གཡོ་སྒྱུ་འཐེན་ལོ། སྡེ་གཉིས་བར་དུ་དབྱེན་དཀྲུག་ཟེར་ལོ། གནས་ལུགས་མཐོང་མི་དེ་ཉམ་ཆུང་ལོ། བླུན་པོ་ནོར་སྐྱར་ཅན་དེ་ཧབ་ཆེ་ལོ། ཤེས་ཡོན་འཇོན་ཐང་ཅན་དེ་གོ་རྒྱུ་མེད་ལོ། དྲ་བའི་འཇིག་རྟེན་འདི་ནི་གྲམ་པ་ཟེར་ལོ། རེད། ཕ་ཨ་ཕོ་སྔུན་ནས་སྟོང་གཏམ་བཤད་ལོ། མ་ཨ་མ་སྔུན་ནས་ཆགས་གཏམ་བཤད་ལོ། ཉེ་སྙིང་སེང་བར་ནས་རྐང་ལྷམ་ཕུད་ལོ། ཁྱིམ་བཟའ་ཚང་འཁྲུག་ནས་སྐྱེར་རྒྱུག་ཟེར་ལོ། ངོ་ཚ་ཁྲེལ་མེད་དེ་ཚོས་སྐད་གྲགས་བཞག་ལོ། རྐང་ལག་མ་བདེ་ཚད་དེ་སྐོར་བྲོ་འཁྲབ་ལོ། སྐད་ལོ་མེད་ཚད་དེ་གླུ་དབྱངས་བླངས་ལོ། སྐྱེ་ལོ་མེད་ཚད་དེ་སྐྱེ་ངོམ་ཟེར་ལོ་སོགས་བཤད་བཞག་ན་བཤད་རྒྱུ་མང་པོ་གདའ་སྟེ། དེ་རིང་གནམ་ལོ་གསར་པ་ལ་བཤད་ག་ན་རུང་། ཡ། དེ་ནས་ད་རུང་ད་ཆོས་ལུགས་གྲུབ་མཐའ་བར་ལ་འཁྲུག་པ་བརྒྱབ་ལོ། ཆོས་བརྒྱུད་བཟང་ངན་བཤད་ནས་ཆགས་སྡང་བརྩིས་ལོ། ཆོས་དཔོན་རེ་རེ་བར་ལ་ཆབ་སྲིད་འཁྲབ་ལོ། སོ་རེ་ཆགས་སྡང་ཅན་གྱི་སློབ་གསོ་ཟེར་ལོ། ཡུལ་འབྲོག་མང་ཚོགས་བར་ལ་ཡོ་སོ་ཟེར་ལོ། མཐུན་སྒྲིལ་གཏོར་བཤིག་ཟེར་གྱི་སྟ་རེ་ཚར་ལོ། རྐྱེན་ངན་རང་ལ་འཁོར་གྱི་ལྟས་ངན་སོང་ལོ། མི་ལུགས་ཀྱི་གོམས་གཤིས་མེད་ལོ། ཁྲིམས་ལུགས་ཀྱི་གོ་བ་མེད་ལོ། ཕ་མེས་ཀྱི་བླ་རྐང་སྐོར་རྩ་ཟེར་ལོ། ཡབ་མེས་ཀྱི་མནའ་ཆུ་ཆུ་ལ་གཡུག་ལོ། བཟའ་ཉོ་ཕ་རྒན་ཡིན་དུས་ཕོ་རྐྱང་ཟེར་ལོ། ཨ་ཉོ་མ་རྒན་ཡིན་དུས་མོ་རྐྱང་ཟེར་ལོ་སོགས། ད་བཤད་རྒྱག་ན་བཤད་རྒྱུ་མང་པོ་གདའ་སྟེ། དེ་ཡང་དེ་རིང་འདི་ནས་ད་མ་བཤད་ན་དགའ་རྒྱུ་རེད། མི་བཤད་རྒྱུ་ཟེར། ཡ། དེ་ནས་ད་རྒྱུ་ཆུང་ཆུང་དོན་ལ་རྒྱུ་འབྲས་གཡུག་ལོ། ལས་ཆུང་ཆུང་དོན་ལ་ཕོ་རྒྱུ་ཤོར་ལོ། ཕ་མེས་པོའི་རང་ཚུགས་རླུང་ལ་བསྐུར་ལོ། ཁ་ཡག་ཁོག་བཙོག་གི་ལས་ཀ་ལས་ལོ། ཁ་སེམས་གཉིས་མེད་ཀྱི་གྲོགས་པོ་མེད་ལོ། མཁས་པའི་ལོག་བཤད་ཟེར་ལོ། བླུན་པོ་ལོག་ལམ་དུ་ཁྲིད་ལོ། ངན་པ་ལང་ཤོར་དུ་སོང་ལོ། བཟང་པོ་གར་སོང་མེད་ལོ། སྒྱུ་རྩལ་ཡོད་མདོག་ཟེར་ལོ། རིག་པའི་རྒྱབ་ལྗོངས་མེད་ལོ། མིག་རྒྱང་ཡོད་མདོག་ཟེར་ལོ། ལྟ་རྒྱ་མཐོང་རྒྱ་མེད་ལོ། ཁ་བདེ་ལྕེ་མཁས་བཤད་ལོ། ཁ་བཤད་དོན་ལ་མེད་ལོ། རྒྱུ་འབྲས་ཡོད་མདོག་ཟེར་ལོ། བདེན་པ་རྡོག་རྫིས་དུ་བཏང་ལོ། ངོ་གཉིས་སྐྱེ་བསྒྱུར་ཟེར་ལོ། མི་གཉིས་ཕུང་ལ་བསྒྱུར་ལོ། བུ་སྤུན་ཁ་ཟས་ཆད་ལོ། རྩ་བ་རྒྱུ་ལ་ཐུག་ལོ་སོགས་བཤད་ན་བཤད་རྒྱུ་མང་པོ་གདའ་སྟེ། གནས་སྐབས་དེ་ཙམ་གྱིས་ཆོག་རྒྱུ་ཟེར་ན། ཡ། དེ་ནས་ད་ཕ་ངོ་རིག་དུས་ཁྲོ་ངོ་ངོ། མ་ངོ་རིག་དུས་སྣུམ་ངོ་ངོ། མོ་ངོ་རིག་དུས་དགའ་ངོ་ངོ། ཡི་གེ་རིག་དུས་སྡུག་ངོ་ངོ། ཁ་པར་རིག་དུས་འཛུམ་ངོ་ངོ། མི་ངོ་སྒོར་ལ་བརྗིད་ལོ། ལྷ་ངོ་རྒྱུ་ལ་བསྟེན་ལོ། སེམས་ནས་ཕྲག་དོག་སྐྱེས་ལོ། ཁ་ནས་ཀོ་ཁ་བྱས་ལོ། མ་གི་གཞན་ཆུང་འཐུང་ལོ། ཡ་གྲོགས་ཡུལ་ལུང་དཀྲུག་ལོ། མ་གྲོགས་བཟའ་གྲོགས་ཟེར་ལོ། ཕ་གྲོགས་ཁྱིམ་མཚེས་དཀྲུག་ལོ། ཕྱི་ལ་གྲོང་འཛིང་ཟེར་ལོ། ནང་ལ་བཟའ་འཛིང་ཟེར་ལོ། བར་དུ་འཁོན་འཛིང་ཡིན་ལོ། སེམས་བསམ་པ་མཉམ་དུ་ཟེར་བསྡད་ན་ཁ་ཁོག་པ་ཁ་ཧ་ཡིན་ལོ། ཚིག་ངོ་སྲུང་ཆེད་དུ་བཤད་ལོ། མིག་ལྟ་ས་སྣ་མགོ་ཡིན་ལོ་སོགས། ད་ཡིན་ལོ་མིན་ལོ་མང་པོ་རེ་བཤད་རྒྱུ་གདའ་སྟེ། ད་བཤད་མ་བཤད་ཅི་མི་གདའ། དེ་ཡང་དེ་རིང་མི་བཤད་རྒྱུ་ཟེར། ཨོ། དེ་ནས་ད་བླུན་པོ་མཁས་པའི་གོ་ས་བཟུང་འདུག་མི། མཁས་པ་བླུན་པོའི་གྲལ་ལ་གོམས་འདུག་མི། རྒྱུ་འབྲས་ཁ་ཤ་བར་ནས་གཡུག་འདུག་མི། ལག་ལེན་བར་སྣང་ཁང་ལ་དེངས་སོང་མཁན། ཁ་བདེ་པ་ཅན། ཁོག་སྡིག་པ་ཅན། ལས་བསགས་པ་ཅན། བླ་མ་བཟའ་དཔོན། གྲྭ་པ་ཚོང་དཔོན། ཚོང་དཔོན་ཆོས་དཔོན། དགེ་མ་མཛེས་མ། ཕ་མ་རྫུན་མ། སློབ་མ་རྐུ་མ། མནའ་མ་ངར་མ། ཨ་མ་པ་མ། ཧེ། མ་རེད་ས་དེ་མ་ཡིག་རྐྱང་རྐྱང་། དེ་ནས་ད་སེམས་ངོ་མི་ཤེས་རྒྱུ་ངོ་འོག་ལ་བུད་ལོ། རང་ངོ་མི་ཤེས་ཕ་ངོ་རྡོ་ལ་བརྒྱབ་ལོ། རྩ་ཁྲིམས་མི་ཤེས་རྩི་ཁོག་ནང་ན་འཛུལ་ལོ། བཅའ་ཁྲིམས་མི་ཤེས་སྐྱ་སྒང་ནང་ན་འཛུལ་ལོ། སེ་ལས་ཀ་དགྲ་རྒྱུག་ཡིན་ལོ། ནང་ཁྱིམ་ལས་བཟའ་འཛིང་ཡིན་ལོ། ཤག་པོ་མནའ་མེད་ལོ། གྲོགས་པོ་ཁྲིད་མེད་ལུགས། མི་ཚེ་སྟོང་བསམ་ཀློང་དུ་རྫོགས་ལུགས། དོན་དག་སུ་མགོ་མེད་ནས་བྲོས་ལུགས། དྲན་ཚད་ཨ་རག་མཉམ་དུ་བཤད་ལུགས། གྲོགས་པོ་ཤོག་ཆག་རྒྱུ་རྒྱུར་ཟེར་ལུགས་སོགས་ད་མེད་ལུགས་མུག་ལུགས་དེ་ཚོ་བཤད་འདུག་ཚད་ག་ནོ། ཡ་ཨ་རོ། ད་ལོ་གནམ་ལོ་གསར་པ་ལ་ངེད་གཉིས་ཡ་རབས་བཟང་རབས་ཀྱི་སྐད་ཆ་བཤད་རྒྱུ་དེ་ལ་ཁོ་ར་ཁ་གཡང་ཡག་པོ་ར་བཤད་དགོས་ལེ་འདྲ་རེད་ཐི་དེ། ད་ཡིན་ན་ཡང་ཡིན་ལུགས་ཤ་དང་རྒྱུ་མ་མེད་ལུགས་བཙོ་དང་རྙིང་པ་འདྲ་རྐྱང་རྐྱང་ཅི་བཤད་ཀྱི་ཐེའོ། ཡ། དེ་ནས་ད་སྤྱིར་བཏང་གནམ་ལོ་གསར་པ་འདིའི་ནང་ནས་ཁ་ཚེ་རིང་ལོ་བརྒྱའི་འཚམས་འདྲི་ཞིག་དང་བྱ་བ་ལམ་འགྲོའི་སྨོན་འདུན་ཞིག་གི་བཀྲ་ཤིས་ཁ་གཡང་སྙན་མོ་ཞིག་བརྗོད་དགོས་པ་འདྲ་སྟེ། ད་ངན་པའི་ཚིག་བཤད་ནི་བཟང་པོའི་བློ་ཉེས་ཟེར་བའི་དཔེ་ལྟར་དུ་ད་ཡིན་ལུགས་མིན་ལུགས་དེ་ཚོ་ཅི་མི་ཤེས་ཏེ་གནས་ལུགས་ཁ་ཤས་ཁ་ནས་ཤོར་ད། ད་ཅི་བཟོས་འདི་བཟོས་སྐྱོ་བོ་མ་རེད་ཁོ་རེ། ཡ་ཁོ་རེ། དེ་ནས་ད་ཚིག་རྫོགས་ཚུལ་བཤད་ཚུལ་དེ་ཙམ་མ་ཟད་ན་ཁྱོད་ངེད་གཉིས་ཨ་དེ་བས་རང་རང་ཁ་རེ་རྫོགས་ན་ཐང་།